ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་པ་སངས་ཡིན། ཨ་ནི་དེ་རིང་ང་སྒོར་གཞས་འཁྲབ་གྲ་སྒྲིག་བྱེད་ཀྱི་ཡོད། ལྷན་རྒྱས་ཚང་མ་མཉམ་དུ་ཕེབས་རོགས་གནང་། ང་རྣམ་པ་བཀྲ་ཤིས་བར་ལ་ངའི་སྐོར་ལ་འདི་བཤད་དགོས་བསམ་སོང་། དང་པོ་འདི་ལ་ང་ཨ་རི་ལ་སྐྱེས་རྒྱུ་ཡིན། གཉིས་པ་འདི་ལ་ང་ལོ་5་ནས་ང་བོད་ཀྱི་རིག་གཞུང་དང་ནང་པ་སྟོད་གཞས་འཁྲབ་ཡག་འགོ་བཙུགས་ཡིན། ཨ་ནི་ང་སྔོན་མ་ཆུང་ཆུང་གི་དུས་གཞས་མང་པོ་འཁྲབ་ཚར་ཡིན་ལ། བོད་པ་སློབ་གྲྭ་རུ་ཞིག་ཏུ་ཕྱིན། ཨ་ནི་ང་ཆེན་པོ་ཆགས་ནས་ང་ཟློས་གར་ལ་འཛུལ་བྱས་ནས་ང་ད་དུང་གཞས་འཁྲབ་ཀྱི་ཡོད། ཕྱིས་སུ་ང་ཚོ་ནིའུ་ཡོག་ལ་སྒོར་གཞས་འཁྲབ་ཡག་མང་འདུག་ནས་ང་ཡི་སྒོར་གཞས་འཁྲབ་ཡག་ལ་དབྱིངས་སླེབས་སོང་། དེ་རིང་ང་ཨམ་ཅོག་ཚང་ཨིན་ཌིཤ་མཁན་ཡིན། ཨ་ནི་གསུམ་པ་འདི་ལ་ང་ལོ་12་ནས་ཁ་ལག་བཟོ་ཡག་འགོ་བཙུགས་ཡིན། ང་ལོ་12་ཟིན་དུས་ཡུ་ཊུབ་ལ་ཁ་ལག་བཟོ་ཡག་དང་མང་པོ་མཐོང་གི་ཡོད་ར། ཨ་ནི་ང་ལྟ་ལྟ་ལྟ་བྱས་ནས་ཁ་ལག་བཟོ་ཡག་འགོ་བཙུགས་ནས་ཨ་ནི་ང་དེང་སང་ཁ་ལག་གཙང་མ་མང་ཆེ་འདུག་ངས་བཟོས་ཡོད། ཨ་ནི་ཨ་མ་ལགས་ངའི་ཁ་ལག་དཔེ་དགའ་བོ་བྱེད་རེད། ཨ་ནི་ཁོང་ཚོ་ག་ཅིག་བོད་པ་ཁ་ལག་ག་རེ་དགའ་ཤོས་ཡིན་མིན་མཆན་ནང་བྲིས་རོགས་གནང་། ད་ང་གདོང་པ་ལ་བྱུག་ཡག་ཚང་མ་ཚར་སོང་། ད་ང་ཚོ་ཕྱུ་པ་མཉམ་དུ་གོན་པ་འགྲོ། དེ་རིང་ངའི་ཕྱུ་པ་ད་ག་རང་ཡིན། སྐེ་ལ་ང་སི་དང་བྱུ་རུ་བྱས། ནི་སུ་ལ་ང་ཨིན་ཌིཤ་གྱོན་ཡོད། ཨ་ནི་དེ་རིང་ང་ཚོ་འདི་ལ་གངས་ཏིས་བབས་ཤག་ར། དེ་ཡིན་ཙང་ཕྱུ་པ་ཁོ་ཨིན་ཌིཤ་གྱོན་ཡིན། ད་དེ་རིང་སྙིང་སྟོབས་དེ་འདི་རིགས་ད་ག་རང་ཡིན། ལྷན་རྒྱས་ཚང་མ་བརྩེ་བ་ཡོད་པའི་རེ་བ་ཡོད། ཞེ་ན་ཅག་ལོ།